བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་ང་བེ་ལ་ཀུ་པི་ལ་སླེབས་བསྡད་ཡོད། ཨ་ནི་བེ་ལ་ཀུ་པི་ལ་ད་ག་འདྲས་སླེབས་ལབ་ན། ཁ་སང་འདི་སྔོན་ལ་ངེད་ཀྱི་ནང་ལ་ཡོད་དུས་ཐད་གཏོང་ཞིག་འགྲོ་སོང་། ཡུ་ཊུབ་ནང་ཐད་གཏོང་ནང་ལ་ངེད་ཀྱི་ཨམ་ཅོག་གཉན་ཁ་རྒྱབ་རྒྱུ་སྐོར་ལ་བཤད་སོང་ཡ། ཨམ་ཅོག་སྔོན་མ་ང་ཨ་ལོང་སྤུས་བྱས། འདི་ག་གཉན་ཁ་བརྒྱབ། འདི་ནས་ཤ་ཐོད་པའི་སྐེ། འདི་རྗེས་ལ་ང་གཤག་བཅོས་ཐེངས་མ་གཅིག་བཏང་ཐེངས་མ་གཉིས་བཏང་བྱས་རེད་ཡ། ཤ་རྡོག་རྡོག་ཐེངས་མ་གཉིས་བཀོག་ས་རེད། ད་ལྟ་ཐེངས་མ་གསུམ་པ་དེ་ལ་ནི་ད་དུས་ཡང་ཤ་རྒྱབ་ལོགས་ནས་མར་སྐྱེ་ཡོང་གི་འདུག་ག་ལེ་ག་ལེ་ཡ། འོ་དེ་ད་ཞེད་སྣང་ཚ་པོ་བྱས་འདི་ད་མ་ལོག་ད་འདི་གལ་མི་འདུག་ད་ར། ཡིན་ན་ཡང་ད་སོ་སོ་ལག་པ་རོ་འཆང་ར་རྡོག་རྡོག་རོ་བྱས་བདེ་པོ་མི་འདུག་ཡ། ཤ་ཐོད་པ། ཨ་ནི་འོ་དེ། ཁ་སང་འདི་སྔོན་ལ་ང་གཤག་བཅོས་ཐེངས་མ་གཉིས་པ་བཏང་དུས་སྐབས་སུ་ལ་ཨ་ནི་ཁབ་ད་ཁབ་རྒྱག་འོ། འདི་རྗེས་ལ་གཤག་བཅོས་བཏང་ས་ནས་ཁབ་རྒྱག་འོ། ད་མུ་མཐུད་ནས་ཁབ་ཁ་ཤས་ཤིག་རྒྱག་འོ་འདུག་འོ་འདི་ཁབ་འདི་རྒྱག་ན་ཨ་ནི་ཁོ་ཅིག་གཤག་བཅོས་བཏང་ས་ནས་འདི་རྗེས་ལ་ཆེན་པོ་ཡ་ད་ཆེ་རུ་མ་འགྲོ་ཡི་གི་ཡ། འོ་འདི་ཁབ་འདི་རེ་ཞིག་རྒྱག་ན་ར་ཆེ་རུ་འགྲོ་གི་མ་རེད་ལབ་ས་ཡ། ང་ཁ་སང་གཤག་བཅོས་ཐེངས་མ་གཉིས་པ་བཏང་ཚར་ཡི་རྗེས་ལ་ཨ་ནི་ཁབ་ཐེངས་ཁ་ཤས་ཤིག་རྒྱག་རེད། འདི་རྗེས་ལ་ཡང་ང་གཞས་གཏོང་ག་འགྲོ་ཡ་ཕར་ཚུར་འགྲོ་ནས་ང་ཁབ་རྒྱག་རག་ཡོད་མ་རེད་ཡ། འོ་འདི་ད་ད་ལྟ་དེ་ཐེངས་མ་གསུམ་པ་ཆགས་བསྡད་ཡོད་ར། ཨ་ནི་ང་ཁ་སང་མའི་སོར་ལ་སྨན་ཁང་ལ་བསྟན་ཡིན་པ། མོ་རང་ལ་ངའི་ཌོག་ཊར་དེ་བསྟན་ཡིན་པ། མོ་ལབ་ས་ར་ད་ངས་ད་ལྟ་ང་དངོས་གཞི་ད་ང་འདི་ཉིན་མོ་དེ་གཤག་བཅོས་བཏང་ཡ་རང་བྱས་ནས་འགྲོ་ཡིན་པ། གཤག་བཅོས་བཏང་བྱས་ར། ཨ་ནི་ང་འདི་བྱེད་དགོས་བསམ་སོང་། ད་མོ་ལབ་ན་ད་ཁྱོད་ད་ལྟ་གཤག་བཅོས་བཏང་གི་རེད་ཟེར་ར་ཡ། ཨ་ནི་ཁྱོད་ཡང་རྗེས་ལ་ཁབ་ཟླ་བ་3་མུ་མཐུད་ནས་རྒྱག་དགོས་ཟེར། ཟླ་བ་3་ནང་ལ་ཁབ་ག་ཚོད་ཅིག་ཡོད་རེད་ཟེར་ར། འོ་དེ་མུ་མཐུད་ནས་མ་རྒྱག་ན་ལབ་ས་ར། ཨ་ནི་ཁྱོད་རང་འདི་ཤ་དེ་བཀོག་ནས་ཆོག་ཆོག་ཡོད་མ་རེད་ཟེར། རང་འཇགས་སྐྱེ་གི་རེད་ལབ། ད་ཁྱོད་རང་ཁབ་རྒྱག་ཡ་དེ་དུས་ཚོད་ཏག་ཏག་ཚང་བཅུག་ད་ལབ། ཨ་ནི་དེ་ནི་སྐྱེ་གི་མ་རེད་ཟེར་ཡ། ཤ་ཡ་རྡོག་རྡོག་ཡ་སྐྱེ་ཐུབ་མ་རེད་ལབ། ག་རེ་གཤག་བཅོས་བཏང་ཚར་བ་བཏང་ཚར་ནས་ད་ཁོ་རང་ག་རེ་ལྷག་པ་དེ་ད་ག་རང་དེ་བསྡད་ཀྱི་རེད་ལབ་ཟེར། ང་རང་གིས་ད་གྲོས་བྱས་ཡིན་པ། ཨ་ནི་ཕྱི་ཟླ། ད་ང་ད་ལྟ་ཡང་ད་ལྟ་གཤག་བཅོས་བཏང་བ་ཡིན་ན་ང་ཕྱི་ཟླ་2་པ་ལ་ཡ་ད་གཞས་གཏོང་ག་འགྲོ་དགོས་ར་ཡ། ཡང་འོ་དེ་ཁབ་དེ་ཆད་འགྲོ་ར། དེ་ནས་ཕྱི་ཟླ་2་པ་ནས་འགོ་བཙུགས་ནས་ད་ས་ཆ་ཁ་ཤས་ཅིག་ལ་གཞས་གཏོང་ག་འགྲོ་ཡ་ཡོད་རེད་ཡ། འོ་དེ་ཡང་ང་མར་སླེབས་ཐུབ་མ་ར། འདི་གི་ཡང་ད་མོས་ལབ་སོང་ར། ཨ་ནི་ཁྱེད་རང་མར་ག་དུས་སླེབས་ཡིན་པས་ཟེར། ང་མར་ད་ཕལ་ཆེར་ཕྱི་ཟླ་ག་ཚོད་སླེབས་ཡིན་ན་དེ་ག་རེ་རེད། དེ་རེད་ཚོད་དཔག་རོགས་བྱས་ནས་འདི་ག་སླེབས་སྲིད་རེད་ལབ་ཡིན་པ། ཁྱེད་རང་མར་ག་དུས་སླེབས་ཡོད་ད་འདི་ཉིན་མོ་དེ་ལ་ཨ་ནི་གཤག་བཅོས་བཏང་ལབ་ཟེར། དེ་ནས་ཁྱེད་རང་ཟླ་བ་3་མུ་མཐུད་ནས་ཁྱེད་རང་ཁབ་རྒྱག་ཡ་ཡོད་ར། འདི་ཆ་ཚང་ཅིག་ཚང་བཅུག་ལབ་ཟེར་ཡ། ཨ་ནི་འདིའི་རྗེས་ལ་ཕལ་ཆེར་ད་ང་སྐོར་སྐྱོད་ཕལ་ཆེར་ད་ག་རེ་རེད། གཞས་བཏང་ང་ཚོ་དཔེ་ཚར་འགྲོ་གི་རེད་བསམ་ཟེར་ཡ། ཨ་ནི་ད་འོ་དེ་འདྲའི་རོགས་ཅིག་ཐག་ཆོད་རེད་ཡ། ད་ང་གཞས་བཏང་ག་འགྲོ་ས་ཚང་མ་མར་སླེབས་ར། ཨ་ནི་གཤག་བཅོས་བཏང་། ཨ་ནི་ཁབ་མུ་མཐུད་ནས་རྒྱག་ཡ་རོགས་བྱས་ནས་ཡ། འོ་དེ་འདྲའི་རོགས་ཅིག་སྐད་བཤད་ནས་ཁ་སང་གཤག་བཅོས་བཏང་མ་སོང་། ཁབ་ཅིག་རྒྱག་ཟེར་ར། འདི་རྗེས་ལ་ང་གཞས་བཏང་ག་མ་འགྲོ་གོང་ནས་ཡང་སྐྱར་ཅིག་ཁབ་རྒྱག་ཤོག་ལབ་ས། འདི་ཡིས་ཁྱོད་རང་ཡར་ཚར་གི་མ་རེད་ལབ་ས། ཨ་ནི་འོ་དེ་འདྲ་རེད་ལབ་ཟེར་ཡ། ད་ངས་མའི་སོར་ལ་འོ་དེ་བྱས། འདིའི་རྗེས་ལ་འདི་ཚར་ནས་ང་ཨ་ནི་ཚུར་བེ་ལ་ཀུ་པི་ལ་སླེབས་ཡིན་པ། བེ་ལ་ཀུ་པི་ལ་ཡང་ང་ལས་ཀ་ད་ང་སང་ཉིན་ང་དེ་ག་རེ་ངེད་ཀྱི་སྒོར་གཞས་གསར་པ་ཅིག་ཡོད་ར། སྒོར་གཞས་གསར་པ་དེ་གི་བརྙན་ཐུང་ལེན་ཡིན་པ། བརྙན་ཐུང་ལེན་དེ་སང་ཉིན་ད་སྐད་ཆ་བཤད་ས་ཡིན། ས་ཆ་ག་པར་འགྲོ་བ་མེད་ད། ད་བརྙན་ཐུང་ལེན་ངེས་ད་ཚང་མ་པར་པ་མཉམ་དུ་ཚང་མ་སྐད་བཤད་ས་ཡིན་ར། སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་8་པ་ལ་ང་ཚོ་བརྙན་ཐུང་ལེན་བྱེད་བྱེད་ནས་ཡོད། ཨ་ནི་ང་རང་ཕྱུ་པ་དང་དེ་གའི་ཚང་མ་འཁྱེར་ནས་སླེབས། ཨ་ནི་ང་སང་ཉིན་སྒོར་གཞས་ད་ང་རང་སྒོར་གཞས་གསར་པ་ཅིག་ཡོད་ར། འོ་དེ་གི་ནི་བརྙན་ཐུང་ལེན་འགོ་ཚུགས། ཨ་ནི་གང་མགྱོགས་མགྱོགས་ཅིག་ག་དུས་ག་ཚོད་ཚར་བ་ཡིན་ན་ར། ག་དུས་ཚར་བ་ཡིན་ན་ནི་གང་མགྱོགས་མགྱོགས་ཅིག་སྟོན་ཡིན་གྱི་འདི་བྱེད་ཀྱི་ཡིན་ར། འོ་འདི་བྱས་ད་ང་ཁ་སང་ནས་ཉི་མ་གཅིག་གཉིས་ཅིག་བརྙན་ཐུང་ལེན་ཡོད་མ་ར། འདི་པར་དེ་ལ་མང་པོ་ཅིག་ལྷག་བསྡད་བཞག་ཡ། ཨ་ནི་འདི་དང་མཉམ་དུ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ཨ་ཅེ་དབྱངས་སྒྲོན་གྱིས་ང་ཚོ་ནང་གི་མཆོད་ཁང་ཆེད་དུ་གྲུམ་ཙེ་གདན་དང་ཡ་རྒྱབ་གཉེར་ཅིག་འདུག་ཨ་འདྲ་སེ་ཊི་ལྔ་འདུག་ནང་གི། འདི་ངའི་བརྙན་ཐུང་ཀློག་དུས་སྐབས་སུ་ལ་ཨ་ནི་ད་མཆན་ནང་ལ་མི་མང་ཆེ་གིས་ག་རེ་འདི་ག་ནས་མངགས་རེད། ཨ་ནི་འབྲེལ་བ་ག་འདྲ་བྱེད་དགོས་རེད་ལབ་ནས་ཁ་པར་ཨང་གྲངས་སྤྲད་ད་ལབ་ནས་ར། འོ་དེ་འདྲ་དྲིས་ཤག་ར། ཨ་ནི་ད་ད་རེས་ངའི་བརྙན་ཐུང་འདི་ནང་ལ་བཞག་ན་བསམ་སོང་། ད་འདི་མངགས་ས་འདི་སྒང་ཏོག་ནས་མངགས་ཤག་ར། སྒང་ཏོག་ནས་མངགས་ཤག་འདི་གི་ཁོང་ཚོ་གི་འབྲེལ་བ་བྱེད་ས་ད་ངོ་དེབ་ནང་གཟིགས་ཀྱི་ཡིན་ན་ངོ་དེབ་ཀྱི་ཁ་བྱང་དེ་ངས་དེ་སྟོན་བཞག་གི་ཡིན་ར། ད་ངས་ཀྱི་པར་ལེན་བཞག་ཡོད། འདི་ངས་ཟུར་དེ་བཞག་ཡོད། འདི་ཁོ་རང་ཚོ་འབྲེལ་བ་བྱེད་ན་ར། གལ་སྲིད་ཁ་པར་ཨང་གྲངས་བརྒྱུད་ནས་འབྲེལ་བ་བྱས་ན་ངའི་ཁ་པར་ཨང་གྲངས་ཡང་དེ་སྤྲད་བཞག་གི་ཡིན། འདི་ག་བྲིས་བཞག་གི་ཡིན། རྣམ་པ་ཚོ་ཁ་པར་ཨང་གྲངས་བརྒྱུད་བྱས་ཝ་ཙེབ་བརྒྱུད་ནས་འབྲེལ་བ་གནང་ན་ཡོད། ད་ཨ་ཅེ་དབྱངས་སྒྲོན་གྱིས་ལབ་ཡ་བྱེད་ན་ར། ཁོ་ཚོ་གཅིག་དྲི་བ་འདྲ་བོ་དང་དོགས་པ་འདྲ་བོ་དང་ག་རེ་ད་རྒྱུ་ཆ་སྐོར་ལ་ཡིན་ན་རེད། གོང་ཚད་སྐོར་ལ་ག་རེ་དྲི་བ་བཀོད་ཡིན་ན་ད་ལྟ་ད་ལྟ་ལན་རྒྱག་གི་འདུག་ལབ་དེ་ཡག་པོ་འདུག་ས། ཡང་ཁ་ཤས་དོ་ཡ་གཅིག་སྐོར་ལ་སྐད་ཆ་དྲིས་རོགས་ཡ་ལན་རྒྱག་དགོས་ཡ་ཤི་མ་ཤི་དགོས་རེད་ཅག་ཨེ་འདྲ་མི་འདུག་ལབ། ད་ལྟ་ད་ལྟ་ཁོ་ར་ལན་རྒྱག་གི་འདུག་ལབ་ས་ར། གལ་སྲིད་རྣམ་པ་ཚོ་ཡང་གཅིག་ངོ་དེབ་ནང་ལ་གཟིགས་བྱས་ར། ཁོང་ཚོས་ཀྱི་གཅིག་གདན་དང་ཨ་ནི་གྲུམ་ཙེ་གདན་དང་རྒྱབ་གཉེར་ད་གང་ཅི་ཅ་ལག་འདྲ་མི་འདྲ་ག་རེ་ཡོད་པ་ཡིན་ན་སོ་སོ་གི་གོང་ཚད་སྐད་ཆ་དྲིས་ན་རྒྱུ་ཆ་སྐད་ཆ་དྲིས་ན་ཚང་མ་ཁ་ཐུག་ཁ་ཐུག་ཞིག་སྐད་ཆ་དྲིས་ན་ཡོད། ལན་རྒྱག་གི་འདུག་ས། ལམ་སང་ལམ་སང་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་འོ་འདི་བྱས་ར། ཨ་ནི་ཁ་པར་ཨང་གྲངས་ད་འདི་གང་བཞག་ཚར་བ་བྱས། འདི་དང་མཉམ་དུ་ལ་ཁ་སང་ང་ད་མའི་སོར་ལ་ཨམ་ཅོག་བསྟན་ག་བྱས། འདི་ནི་ཚུར་བེ་ལ་ཀུ་པི་སླེབས་ར་ཡ། འདི་སླེབས་ནས་བྲེལ་བ་ཡོད་ཚར་སོང་ཡ། བྲེལ་བ་འཚུབ་འཚུབ་ཆགས་སོང་། ད་ང་བརྙན་ཐུང་ཡང་འོ་དེ་ལེན་རག་མ་སོང་། ག་ཅི་ལབ་ན་ང་དེ་སླེབས་དང་པོ་སྐད་བཅུག་ག་འགྲོ་ཡ་གི་སྐད་ཡང་བཟོ་བཅོས་རྒྱག་དགོས་ཡ་ཁ་ཤས་ཤིག་འདུག་ར། འོ་དེ་ཡང་བསྐྱར་ང་ཡང་སི་ཊུ་ཌི་ཡོ་ལ་འགྲོ་ཡིན་པ། ཁ་སང་དགོང་དག་ནི་ཆུ་ཚོད་5་པ་ཡོད་ཟིན་ནས་ཡ་འགྲོ་ཡང་ཡང་བསྐྱར་སྐད་བཅུག་དགོས་ཡ་ཁ་ཤས་ཤིག་འདུག་འོ་དེ་ཚོ་སྐད་བཅུག་བྱས་ར། ཨ་ནི་འོ་འདི་བྱས། འདི་ག་ལ་ད་ང་ཚོ་ད་ལྟ་འདི་ག་ལོ་རེད། གཞས་བཏང་མཁན་མེའོ་ཆོས་འཕེལ་གླིང་ལ་ལོ་གསར་ཚེས་པ་5་ཉིན་མོ་གཞས་བཏང་ག་འགྲོ་ཡ་རོགས་ཡ། འོ་དེ་ང་ཚོ་གཞས་བཏང་མཁན་ལྔ་ཡོད་ར། ཨ་ནི་ང་ཚོ་ལྔ་ད་ཁ་སང་ནས་གྲོས་བསྡུར་བྱེད་བསྡད་རེད་ཡ། ད་ས་ཆ་ག་པར་འཛོམས་ཡིན་པས། ག་འདྲས་བྱས་ཡིན་པས། ཚེས་ག་ཚོད་འདི་བྱས། ག་བྱས་ནས་ལོ་གསར་གྱི་བར་གེགས་དང་ལོ་གསར་ཚེས་པ་དང་པོ་འོ་དེ་ནང་ལ་བཏང་ཡིན་ན་ཡང་མིན་ན་ག་འདྲས་སླེབས་ཡིན་ན་ལབ་ནས་ང་ཚོ་ཁ་སང་ནས་འོ་དེ་འདྲས་འགྲོ་གྲོས་བསྡུར་བྱེད་བསྡད་ཡོད་ར། འོ་དེ་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་ལ་ཡང་དཀྱིལ་མ་ལ་ཏག་ཏག་ཁོ་ར་ད་ལོ་གསར་ཚེས་པ་2་ཉིན་མོ་ལ་ཨ་ནི་ར་ཝང་ལ་ལ་ང་ཚོ་ཡང་ལྟད་མོ་སྟོན་ཡས་ཀྱི་གཏན་འཁེལ་སོང་ར། ཨ་ནི་ར་ཝང་ལ་ལ་ལོ་གསར་ཚེས་པ་2་ཉིན་མོ་བྱས། ཨ་ནི་ང་ཚོ་གི་གོ་སྒྲིག་གནང་མཁན་དེ་ར་ཝང་ལ་གི་སྒོར་གཞས་ཚོགས་པ་ཡི་གོ་སྒྲིག་གནང་ཡ་རེད་ཤག་འོ་དེ་གི་ར་ཝང་ལ་ལ་ཚེས་པ་2་ལ་འགྲོ་ཡ་བྱས། ཨ་ནི་འོ་དེ་གི་ད་ཕར་ཚུར་འབྲེལ་བ་བྱས། ང་ཚོ་དེ་གི་ག་ལབ་དགོས་རེད། ཁྱབ་བསྒྲགས་བཟོ་ཡ་ཡོད་ར། པོ་སི་ཊར་བཟོ་ཡ་ད་དེ་འདྲའི་སྒང་ལ་ལས་ཀ་བྱེད་བྱེད་ནས་ཡོད། དེ་བྲེལ་བ་འཚུབ་འཚུབ་རུ་ཆགས། འོ་དེ་གི་ང་ཉི་མ་གཅིག་གཉིས་ཅིག་ག་ལབ་དགོས་རེད། ད་དེ་སླེབས་ནས་ཕྱིན་ད་བེ་ལ་ཀུ་པི་སླེབས་ནས་ཕྱིན་ང་བརྙན་ཐུང་ལེན་རག་མ་སོང་། ད་ད་རིང་གཞི་ནས་ང་ད་ཚང་མ་སྡེབ་གཅིག་ལ་མཉམ་དུ་བརྙན་ཐུང་གཅིག་སྐད་ཆ་བཤད་ནས་ལབ་བཞག་དགོས་བསམ་སོང་ཡ། འོ་འདི་འདྲ་ཆགས་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ད་ལན་གྱི་ལོ་གསར་དེ་ཁ་སང་དང་པོ་ཚེས་5་ཉིན་མོ་དེ་ལ་ལོ་གསར་གྱི་ཚེས་པ་5་ཉིན་མོ་དེ་ལ་མེའོ་ཆོས་འཕེལ་གླིང་ལ་འགྲོ་ཡས་ཀྱི་གཏན་འཁེལ་ཚར་བ་བྱས། ཨ་ནི་ད་ལྟ་ད་རིང་ང་ཚོ་ཨ་ནི་ལོ་གསར་ཚེས་པ་2་ལ་ར་ཝང་ལ་ལ་འགྲོ་ཡས་ཀྱི་གཏན་འཁེལ་སོང་ལབ་ནས་ཞུ་ཡས་ཡིན། ར་ཝང་ལ་མི་མང་དང་མེའོ་ཆོས་འཕེལ་གླིང་མི་མང་ཚང་མ་ཨ་ནི་ལོ་གསར་ལ་མཇལ་ཡོང་། འོ་འདི་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་བར་དུ་ལ་ད་འདི་རེད། ངས་རྣམ་པ་ཚོ་འདི་སྔོན་ནས་ཞུས་པ་ནང་བཞིན་རེད། ད་ང་ཚོ་གཞས་བཏང་ག་ས་ཆ་ག་པར་ག་པར་འགྲོ་གི་ཡོད་མེད་དེ་ང་ཚོས་ད་གཏན་འཁེལ་འཁེལ་གི་ལ་རྣམ་པ་ཚོ་ལ་ཨ་ནི་ག་ལབ་དགོས་རེད། ལན་བཞག་གི་བཞག་གི་བྱེད་ཀྱི་ཡིན་ལབ་ནས་ངས་ལབ་སོང་ཡ། ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་དང་ངོ་དེབ་དང་འདི་ཚང་མ་ནང་ངས་ཁྱབ་བསྒྲགས་འདི་བཞག་བཞག་ཡོད་ར། ང་ཚོ་ཚེས་འདི་ལ་ག་པར་ག་པར་ཡིན་མེད་ཅིག་ཡོད་ར། ད་ད་ལྟ་བར་དུ་ས་ཆ་གཉིས་ལ་ད་གཏན་འཁེལ་ཚར་བ་རེད། དེ་ནས་མར་ང་ཚོ་ད་ན་གཞས་སྟོན་གྱི་དུས་ཡིན་ནས་ང་ཚོ་གཏན་འཁེལ་འཁེལ་གི་ལ་ར། ང་ཚོ་སྐད་ཆ་འགྲོ་དང་འགྲོ་བཞིན་པ་རེད། གཏན་འཁེལ་འཁེལ་གི་ལ་རྣམ་པ་ཚོ་ལ་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ར་ཝང་ལ་འགྲོ་ཆ་བཞག་ན་ཐེངས་མ་དང་པོ་ཡིན། ང་ར་ཝང་ལ་ལ་སླེབས་མྱོང་མེད། མེའོ་ཆོས་འཕེལ་གླིང་ལ་སླེབས་མྱོང་མེད་ར། གཉིས་ཀ་ལ་ཐེངས་མ་དང་པོ་ཆགས་ཀྱི་འདུག་ར། འོ་དེ་གི་ད་སེམས་པ་དེ་སྐྱིད་པོ་འགྲོ་གི་འདུག་ཡ། ས་ཆ་གསར་པ་མཐོང་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་འོ་དེ་འདྲས་རེད་ཤག་ལགས་སོ། ཨ་ནི་ད་རིང་ད་སྐད་ཆ་མང་པོ་འགྲོ་ཆགས་སོང་ཡ། དགོངས་འགལ་མེད་པ་ཞུ། ཉོབ་ཏོ་ཆགས་ཡོད་ན་ར། དེ་ཨ་ནི་གཅིག་ནི་ང་ད་ལྟ་བཀྲ་ཤིས་ནང་ལ་གློག་དེ་ཡག་པོ་ཞེ་དྲག་མི་འདུག་གློག་དེ་དང་གྱང་གི་ཚོན་ཁྲ་བརྗེ་ར། འོ་དེ་གི་གཅིག་ངེད་ཀྱི་བརྙན་ཐུང་དེ་མདུན་མདུན་ལ་བཞག་ཡིན་པ། ཏིས་ཐག་རིང་པོ་བཞག་ན་ར། ནག་མོག་མོག་རུ་ཁྱད་མཚར་ཞིག་ཐེབས་ཀྱི་འདུག་ས་ཆ་ག་པར་བརྒྱབ་ན་ཡང་ནང་ལོགས་དེ་དག་ཧ་འདོད་ཚོན་ལྗང་གུ་རེད་དོ། གདོང་པ་ནག་པོ་ནག་རྐྱང་མཐོང་གི་འདུག་ད་ངས་དེ་གློག་མདུན་ཁོ་རང་ལ་ངེད་ཀྱི་བརྙན་ཐུང་དེ་ལེན་བཞག་ཡིན་པ། འོ་དེ་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་དེ་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ང་ཚོ་ཚང་མ་དགའ་བ་ཨ་ལ། ང་ཚོ་ཚང་མ་སྐྱིད་པ་ཨ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་ཨོ་ད་འགྲོ་ཡེ་པ་སེ་ལ་གྲུབ་ལ་ཡེ། ད་འགྲོ་ཡེ་ང་ངོས་ལ་གྲུབ་ལ་ཡེ། ང་དང་མཉམ་དུ་རི་བོའི་རྩེ་ལ་འགྲོ་བའི། མཐོ་སྒང་རི་བོའི་རྩེ་ལ་ད་ཆུ་ཆེ་འགྲོ་བའི། རླུང་རྟ་དར་བའི་ཟངས་དཀར་བསང་གསོལ་ཅིག་བཏང་ནས། འགྲོ། ང་ཚོ་ཚང་མ་འགྲོ། འགྲོ། དཀའ་ལས་བརྒྱབ་ནས་འགྲོ། འགྲོ། དང་དེ་འདྲ་རེད། མཚམས་མཚམས་དགའ་པོ་མཚམས་མཚམས་སྡུག་པོ་མི་ཚེ་འགྲོ་དང་དེ་འདྲ་རེད། སྐྱིད་པོ་བཏང་ན་ཁེ་བཟང་རེད། སྐྱིད་པོ་བཏང་ན་ཁེ་བཟང་རེད། ཕྲུ་ག་